པ་ཊ་ཀ་པ་ཊ་ཀ། ད་དེ་རིང་པ་ཊ་ཀ་པ་རེ་རེད་པ་ཊ་ཀ། པ་ཊ་ཀ་ལེ་ལེ་ཨམ་ནི་ཨབ་དེ་པ་ཊ་ཀ་འདི་གང་ས་པ་ཊ་ཀ་རེད་ད། ལགས་སོ། ད་དེ་རིང་དགུ་ཐུག་རེད་བ། ད་ང་ཚོ་ཡི་གེ་བྲིས་ཚང་མ་བྲིས་ཚར་ཡིན་རེད་བ། ད་ང་ཚོ་ནི་བག་རིལ་ནང་བླུག་ཡས་ཡིན། ཨ་ནི་ག་རེ་རག་གི་འདུག་ལྟ་ཡས་ཡིན་ད། ཨ་ནི་ཨ་མ་བསྟན་བཟང་ལ་ག་རེ་རག་གི་འདུག་ལབ་དགོས་ར། ཁྱེད་རང་ཚོ་ལ། ཨ་ནི་ངའི་བུ་མོ་དང་ངའི་ཁྱོ་ག་ལ་ག་རེ་རག་གི་འདུག་ངའི་བུ་ལ་ག་རེ་རག་གི་འདུག་ཚང་མ་ཁྱེད་རང་ཚོ་ལ་སྟོན་དགོས། ག་རེ་ཐོན་པ་དེ་དངོས་གནས་ཁོ་རང་ལབ་ཀྱི་ཡིན་ད། ང་སྡུག་ཅག་ཐོན་ནའི་རེད། ཡག་པོ་ཐོན་ནའི་ཚང་མ་དངོས་གནས་ལབ་ཀྱི་ཡིན་ད། ཚང་མ་ཨ་ནི་དགུ་ཐུག་མཉེས་པོ་གནང་རོགས་གནང་། ལས་འདུག་སེ་བྲིས། ཨ་ནི་ང་ཚོ་འདི་ན་བླུག་ཡས་པ། འདི་ང་ཚོ་ཐུག་པ་ལོགས་ཀ་ཨ་ནི་བག་རིལ་ལོགས་ཀ་བཙོས་ཀྱི་ཡོད་བ། ལགས་སེ། ལགས་སོ། ད་ཨ་མ་བསྟན་བཟང་གི་ཐུག་པ་གྲ་སྒྲིག་ཡོད། དགུ་ཐུག་རྒྱལ་སྲས་ལེའུ་18། ད་འདི་ན་འདྲ་མ་འདྲ་ཡོད་རེད། དེ་ད། ཐུར་མ། བག་རིལ། ལགས་སོ། གླུད། གླུད་ག་ཅི་ཕ་གི་གེ་ལོ་འདེ་ཤི། གླུད་གཉིས། ལགས་སོ། ཨ་ནི་མཆོད་པ་ཕུལ་དགོས། ཨ་ལེ་ཉི་མ་ལ་ཐུག་པ་ཉུང་དྲགས་ཤག་མང་མ་ལོ། ད་འགྲིག་ལགས་སོ། ང་ཚོ་བག་རིལ་རེད། ང་ཚོ་བག་རིལ་རེ་རེ། ནང་གི་པ་ལ་ཐུང་ཡིན་པ་ཡིན། བག་རིལ་རེ་རེ་ཡིན། མཆོད་པ་ལ་ཡར་ཕུལ་ཚར་ཡིན། ང་ཚོ་བག་རིལ་དང་ཞལ་ཐུག་གཉིས་ཀ་ཡུམ་ལ་བག་རིལ་ལེན་པས། བག་རིལ་ལེན་དང་། བག་རིལ་ཁ་པས་དང་། ཀ་ལོར་དང་བག་རིལ་ད་ལེན་དགོས་ར་མ་དང་། སེམས་པ་ནག་ལོས་ག་རེ་ཡོད། སེམས་པ་ག་འདྲ་ཡོད་མེད་ཚང་མ་ མ་ནི་པད་མོ་དང་། གཉིས་པ་རེད་པ། ག་རེ་ཟེར། མ་ནི་པད་མོ་ཡག་པོ་དེ་ཤོག་ལ། དེ་ཚོ་ག་ལ་ཀེམ་ར་ཏིས་མ་ཚ་དྲ་ཤི་སྐར་མ་གཅིག་ཞུ་བ་ལ། ལགས་སེ། ནང་མི་མཉམ་རྒྱུ་དང་ནང་མི་འདི། མ་ཁོ་རང་ཕ་བན་པ་བྲོས་འགྲོ་སུ་ར་ཡ། ཡུ་ཊུབ་བཟོས་ན། ཡ་ད་ང་ཚོ་དང་པོ་འདི་ཡིན་འདི་ལོ། ར་ནི་ཡུ་ཊུབ་བཟོས་ར་འདི་ད་ག་རེ་ད། ཡང་ས་ར་ཤ། འདི་ག་རེ་ཤ། What is this? ཆུ་རེད་ཤག་ཆུ། ཉི་མ་ལགས་ཁོ་རང་ཆུ་ཐོན་ཤག་ཆུ་ལབ་ན་ནི་དཔེ་མི་ལ་བེད་སྤྱོད་ཡོད་རྒྱུ། ཆུ་ལབ་ཡ་འདི་ལ་མ་དགའ་མཁན་ཡོད་མ་རེད། ཆུ་འདི་དཔེ་བེད་སྤྱོད་ཆེན་པོ་ཡོད་དེ། ཆུ་འདི་ཨ་ནི་གཙང་མ་བྱས། མོ་རང་ཚང་མ་ལ་བེད་སྤྱོད་ཡོད་ལབ་པ་ད། མོ་རང་མི་ཚང་མ་ལ་ཕན་ཐོགས་ཡོད་ལབ་པ་ད། ཡག་པོ་དཔེ་རག་ཤག་ད་ང་ཡིན་ད་ད་ད། ཨ་ཙི། ད་ང་ལ་ལྟ་ཡ། ད་ཨ་མ་བསྟན་བཟང་ལ་ག་རེ་རག་ཡི་འདུག Let's see. ཨ་མ་བསྟན་བཟང་ལ་ག་རེ་ཐོན་གི་འདུག་ཨ་མ་བསྟན་བཟང་ལ་ག་རེ་རག་ཡི་འདུག་ང་ཚོ་ལྟ་ཡ་ཡིན་ད། ཨ་མ་བསྟན་བཟང་ལ། ཨ་མ་བསྟན་བཟང་ལ་ག་རེ་ཐོན་གི་འདུག་ལྟ་བ། ཨ་མ་བསྟན་བཟང་ལ། ཨོ། ཨ་མ་བསྟན་བཟང་ལ་བཙོང་རེད་ཤག་བཙོང་བཙོང་། དྲི་ངན་ཅན། ཨོ་ད་ཁོ་ནས་རེད་ད། ངས་ཏུག་རི་དྲི་མ་ཏུག་རི་བཏང་གི་རེད་བ། དྲི་མ་ཡ་ཡོད་ཚ་པོ་ཡོད་རེད། ཨ་མ་བསྟན་བཟང་། གྲིབ་ཚ་རེད་ཤག་གྲིབ་ཚ་དྲི་ངན་ཅན། ཡ་ཆོག་ཅན་ག་རེ་ཤག་དེ་འདྲ། ཨ་ཕ་དེ་འདྲ། ཨ་ཕ་ཕུན་ཚོགས་ལ། ཨོ་ཕུན་ཚོགས་ལ་ག་དུས་ནས་བལ། བལ་ཐོན་གི་འདུག་ད་ལྟ་བལ་ལབ་ན་ག་རེ། སེམས་པ་གཙང་མ། སེམས་པ་དཀར་པོ། སེམས་པ་བཟང་པོ་ག་དུས་ནས་ཟླ་ཉིན་ལོ་ཡི་བལ་ར། ཟླ་ཉིན་ལོ་ཡི་བལ་རང་འཇགས་རེད་ཤག་རེད། ཨོ་ཟླ་ཉིན་ལོ་ཡི་ཁོ་རང་འཇགས་ར། ད་ཆོག་ཅན་དེ་ན། ཁ་དེ། དེ་ན་ཨ་མ་དེ་ཐུག་པ། ཨ་མ་ར་ཨ་མ་ར་དེ་ངས། ཨོ། སྐུད་པ་ནང་ཁྲིད། སྐུད་པ་ནང་ཁྲིད་རེད་ཤག་ཆོག་ཅན། ཆོག་ཅན་སྐུད་པ་ནང་ཁྲིད་ལབ་ན་ག་ལ་འོ་ལབ་ན། ཨ་ནི་སོ་སོ་གི་ནང་ལ་ཨ་ནི་ག་ལ་འོ་ད་ནང་དེ་རྡོག་རྩ་གཅིག་སྒྲིལ་བཟོ་མཁན། ད་ང་ཚོ་ཚང་མ་མོ་ལ་དགའ་པོ་དཔེ་ར། མོ་རང་ཡིན་ནའི་ང་ཚོ་གསུམ་ཀ་ལ་པཱ་ལགས་བྱས་ང་ལ་བྱས་ཅོ་ཅོ་ལ་ཚང་མ་ལ་ནི་ད་བོན་ཌིང་ཡག་པོ་ཡོད་ལབ་འོ་ད། སྤུན་ཀྱག་ཡིན་ནའི་རེད། རི་ལེ་ཤན་ཅིག་ཡོད་ར། ཨ་ནི་མོ་གི་རི་ལེ་ཤན་དེ་ཚང་མ་ལ་བོན་ཌིང་དཔེ་ཡག་པོ་ཉར་ཐུབ་ཀྱི་ཡོད་ལབ་འོ་ར། ཆོག་ཅན་ལ་དཔེ་ཡག་པོ་རག་ཤག་ ནི་བསྟན་ད། ངའི་བུ་ལ་པད་མ་ཉི་འབུམ་ལ་ག་རེ་འདོན་ཤག་ལབ་ན། ཝུའུ། མར། ཁ་འཇམ་པོ་ཞུ་ད་ཁོ། ཁ་འཇམ་པོ་ཡོད་ཞེ་དྲག་ལབ་ཀྱི་མ་རེད་པས། ཁ་འཇམ་པོ་ཡོད་དེ་ཁོ། མར་ཁོ་ལ་ཡག་པོ་འདོན་ཤག་ད་འདི་ངའི་ཅོ་ཅོ་ལ་ཡིན་ད། ངའི་ཅོ་ཅོ་ལ། ངའི་ཅོ་ཅོ་གྲགས་པ་ལ། ཉི་འབུམ་གྱི་ན་ན་ལ་ག་རེ་འདོན་གྱི་འདུག་ལྟ་ཡ་ཡིན་ད། ང་ཚོ་ཉི་འབུམ་གྱི་ན་ན་ལ། ང་ཚོ་ཉི་འབུམ་གྱི་ན་ན་ལ། ཨོ་ད་འདི་ངའི་བག་པའི་ང་ཚོ་ལྟ་ཡ་ཡིན། ཨོ་ད་ཉི་འབུམ་གྱི་ཨ་ཞང་ག་ཅིག་དེ་ཡི་གེ་དེ་མང་ཆེ་རློན་པ་ཆགས་ཤག་ད་ང་ཚོ་ག་རེ་རེད་འདུག་ལྟ་གི་ཡིན་ད། ཨོ་ད་རེད་ད་དེ་གང་ཚ་པེ་ས། དེ་ནས་ཧ་ད་གོ་ས་རེད་ཆེ་དེ་སྐོར། ག་རེ་རེད་ཤག་རྡོ། ངའི་ཅོ་ཅོ་ལ་རྡོ་ཐོན་སོང་རྡོ། རྡོ་ལབ་ན་ལྗིད་ཁོག་ཆེན་པོ། མི། ཙུ་གུའི་ས་ཆ་གཅིག་རང་གཅིག་ལ་བསྡད་དེ་ངས། ཁ་ལོར་ད། ཛི་དི་ལབ་ར་ཛི་དི། རྒྱ་གར་སྐད་དུ་མ་གསུངས་ན་ཛི་དི། སོ་སོ་ཡིན་ནས། ང་རང་ན་སྐྱོ་དེ་ང་རང་དེ་རང་ཡིན་ད། དེ་ལས་ལྷག་མེད་ད་འགྲོ་ས་མེད་ད་ལབ་མཁན་དེ་རེད་ཤག་ད་ང་ཚོ་རོ་ཀི་ལ། འདི་ག་ཞེས་པ་སྔ་མོ། ཉི་མ་སྒྲོལ་མ་ལ་དོན་སོང་། ཆུ། ཆུ་ལ་ཟ། ད་ང་ཚོ་རོ་ཀི། རོ་ཀི་ལ་ནི་ཚང་མས་ཧ་གོ་གི་རེད། ཁོ་རང་གིས་ང་ཚོ་བརྙན་ཐུང་བཟོས་ཡོད་རེད། རོ་ཀི། སུ་བེ་རེད་ཤག་སུ་བེ། ཨ་ཁོ་ཁ་ས་འབྱོར་ཁོ་གི་སྐད་དེ་རང་འབྱོར་ལ་ཟུག་གི་རེད། ཡུལ་སྐད་ཚོར་བ། རོ་ཀི། སུ་བེ་དོན་སྐད་ར་དེ། རེད་སེམས་པ། རེད་སེམས་པ། སྐད་ཚ་འབྱོར་ཨ་ལ་ཡུལ་སྐད་ཚོར་གོ་ད་ང་ཚོ། One and only ང་ཚོ་ཅི་སུ་ཀ་རི། ད་ང་ཚོ་ཀ་རི་ཡོད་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 ཇེ་ཅན་ཏར་དེ། ཨ་མ་ཀ་རི་ལ་ག་རི་དེ་མོ་འདུག་ད་ཡིན་ད་འོ། ཀ་རི་ལ་ཀ་རི་ལ་ཀ་རི་ལ། ང་ཚོ་ཀ་རི་ལ་ག་རི་དེ་གི་འདུག་ཀ་རི་ལ་ད། ཀ་རི་ཡ་སེམས་པ་དཔེ་ཡག་པོ་ཡོད་ད། ཀ་རི་ཨ་མ་ལ་དཔེ་དགའ་བོ་ཡོད་ད། ཀ་རི་ཀ་རི་དེ་མོ་ད། ཀ་རི་ཀ་རི། ཨོ། ཀ་རི་ལ་སོ་ལ་རེ་ཞིག་སེམས་པ་ནག་པོ་དཔེ་འདུག་ཀ་རི་ཀ་རི་སེམས་པ་ནག་པོ་དཔེ་འདུག་ག་ཅི་ལ་ལྐུག་ལ་ཏྲ་ག་རེ་ཟ་འདུག་ཡིན་ལ་སོ་ལེ། པ་ལིས་དེ་མ་གཉིས་སྐྱེ་ར་ཁོ་ཁ་བིལ་བམ་ཅུར་དེ་ལ་ཅི་སྙིང་རྗེ། ཡིན་ལ་ཁོ། སོ་ལ་རེད་ཤག་སོ་ལ་ཁ་ཤས་སྡུག་ཅག་ཐོན་གྱི་ཡོད་དེ་ཡང་ཁ་ཤས་ཨོ་པོ་སིཊ་ཡག་པོ་ཡོད་ད། ང་ལ་དགོངས་པ་ཅི་ལ་དགོངས་པ་ཅི། ཨ་ལེ་ལགས་སོ་ང་ཚོ་དེ། ཨ་ནི་ཞེ་དོ་ཉེ་བོ་གནང་གོ་ཚང་མ་ལ། ངའི་སྐེད་པ་ན་ཚ་དེ་ཁྱོད་ཤོག་ཟེར་ད། ཁོའི་ཁྱི་རེད། སོ་སོ་ག་བ་ན་གི་འདུག་འདི་ལ་ཅི་ཀླད་པ་ལ་མ་སྦྱར་མ་ཤེས། ཀླད་པ་ལ་སྦྱར་གི་ཡིན་ན་སོ་སོ་རིག་པ་ཡོད་པའི་ཚང་མ་བརླག་འགྲོ་ད། ངས་འཇམ་དེ་ཡིན། ང་ལ་ཤོག་གུ་ཞིག་རག་སོང་། དེ་ལ་ཕི་ཙི་དགོངས་པ་ཅི་རེད། ཨོ་ཁྱེད་ལ་ཧྲུལ་ཧྲུལ་ཧྲུལ། འགྲིག་སེ། ར་ནི་ང་ཚོའི་ལག་པ་ཤོང་གུ་ར་ནི་ང་ཚོའི་ལག་པ་ཅིན་ཅིན་ར། མིག་ཡ་ཅིག་ཨ་མ་མིག་ནས་འདུག་ཡ་ཅི་ད། ཏང་ས། ད་ཧ་ད་ད་འདི་ལོ་ང་ཞིག་རག་ང་ལ། ད་ཡང་དགོན་མཇལ། བ་ཕྲུམ་དཀོན་མཆོག་ཀླད་པ་ལ་བ་ཅི། བ་ཕྲུམ་དཀོན་མཆོག་ལ་ན་གའི་སི་ཁ་ལག་རེད། ག་རེ་གའི་སི་ཀེ་མ་ཤ་ཀེ། ང་ལ་ཡག་པོ་ཞག་དུ་ད་དཀོན་མཆོག་ལ་དུ་ད། ཨོ་ནི་ལེན་ད་ང་ལ་དཀོན་མཆོག་ར་དུ་ད། ག་རེ། ཨ་མ་དཀོན་མཆོག་ལ་ཐ་མ་དེ་ལ་དཀོན་མཆོག་ཚ་ར་དང་། ད་གཅིག་བླུག་འོར་ད་དེ་ན་ལ། སོ་སོ་གའི་དེ་བ་ལ་དུག་ལོག་དུག་ལོག་རེ་གི་སྐུད་པ་གཅིག་བླུག་ཨ་ལ་ཤི་ཨ་ཁྲུན་དཀོན་མཆོག་ལ་ཤི་ཨ་ལེ། དྲ་དྲ་གཅིག་བླུག་ནས། ཨ་ཁྲུན་དཀོན་མཆོག་བླ་མ་དཀོན་མཆོག་ལ་ག་ལོག་རེད། ཨ་ལ། མ་ཤི་མ་ཤི་ལོ་གོ་ལོ། ཨོ་ཁྲུལ་ཁྲུལ་ཁྲུལ། ལུས་ཀྱི་ན་ཚ། ལུས་ཀྱི་ན་ཚ་སེམས་ཀྱི་ན་ཚ་བརླག་པར་ཤོག་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། ཚང་མ། ལུས་ཀྱི། དྲག་པར་ཤོག་ལུས་ཀྱི་ཟླ་བ། ལུས་ཀྱི་ན་ཚ། ཨ་ལེ། ལུས་ཀྱི་ན་ཚ་སེམས་ཀྱི་སྡིག་པ་ཤོག་ཨ་ཅོ་ཉན་གྱི་མ་རེད། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཚང་མ། དོན་འགྱོ། དོན་འགྱོ་ཨ་ཆི། ལུས་ཀྱི་ན་ཚ། ད་གར་ད་རེ་ནས་ཡག་པོ་ཅིག་བཟོས། ལུས་ཀྱི་ན་ཚ། ལོ་གསར་བ་ལ་ན་ཚ་མ་ཡོང་བ་ཤོག་ལོ་གསར་བ་ལ་ན་ཚ་མ་ཡོང་བ་ཤོག་ང་ག་ད་ག་ཅེ་རེད། ད་འདི་ཆེ་རེད། ད་སོ་སོ་བ་ནས་སྐུད་པ་ཅིག་བླུག་འདི་ན་བླུག་སྐུད་པ་ཅིག་ཆུང་ཆུང་ཅིག་བླུག་འདི་ན། མེད་ན་སྐྲ་བླུག་སྐྲ་བླུག་སྐྲ་ཆུང་ཆུང་ཅིག་བླུག་སྐྲ་མ་བླུག་ར། སྐུད་པ་མེད་ན། ཨ་ཙུ། ལུས་ཀྱི་ན་ཚ་སེམས་ཀྱི་གདུང་བ་ཞོག་ད་ད་ནི་ད། ད་དེ་དེ་ནི། ལགས་སོ། ད་ང་ཚོ་ཀླུ་ཡི་ཡུལ་ཁ་འགྲོ་ཡ་ཡིན། ཨ་ནི་ཕ་གའི་གཡུལ་ས་དེ་ལ་ང་ཚོ་པ་ཊ་ཀ་སྤར་ཡ་ཡིན། ལགས་སོ། ཁྱེད་རང་ཚོར་སྟོན་གོ། ཕ་གི་ཀླུ་གཡུལ་ས་དེ་ལ་རྒྱབ་ཤི་ལོན་ལྟ་ཡ་ཡོད་མ་རེད་ནི། རྒྱབ་ཤི་ལོན་གདོང་རི་རེད་དང་། རེད་མ་རེད། སོ་སོ་གི་ག་བར་ཆད་ཚང་མ་རང་རང་གི་རང་ཅག་ཚུར་ལེན་རེད། གཡོག་པར་ག་ཧོ་མ་ཅི་ད་ཆུ་ཡོད་པོ། ཡ་ད་དེ་སུམ་མདོ་དེ་ལ་བཞག་ན་རེད། ཡ་ད་དེ་པ་ཊ་ཀ་སྤར། རེད་ད་ཡོད་མ་ར་ནི་ང་ཚོ། པ་ཊ་ཀ་སྤར་ད་ནི་མ་རེད། པ་ཊ་ཀ་སྤར་འགྲོ་དུས་ག་ལ་ཕེབས། མཉམ་དུ་མ་བཏང་ལམ་སང་འགྲོ་ཡོང་དང་། ཨ་ཕ་ཚུ་སུ་དང་ཞིག་ཏུ། Perché? Perché? ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་དགུ་ཐུག་ཚང་མ་ཚར་ཡིན་གྱི་རེད། ང་ཚོ་དགུ་ཐུག་ཐུག་པ་བཏུང་ཚར་ཡིན། ཨ་ནི་ཀླུ་གཡུག་ཚར་ཡིན། ཨ་ནི་པ་ཊ་ཀ་སྤར་བྱས་ནས་ད་ནང་ལ་ལོག་ཚར་ཡིན། དེ་ག་ནང་བཞིན་ཚང་མ་ཨ་ནི་ཚང་མ་ལ་ཨ་ནི་གཟིམ་འཇག་གནང་དགོས་ཟེར་ནས་ཞུ་ཡས་ཡིན། ཨ་ནི་མགྱོགས་པོ་ཨ་ནི་ལོ་གསར་ལ་མཇལ་དགོས། ཚང་མ་ལ་ལྕགས་པོ་གནང་རོགས་གནང་། ཨ་ནི་གཟིམ་འཇག་གནང་དགོས། Good night. གཟིམ་བདེ།